ང་ཐད་གཏོང་ལྟ་མྱོང་ཡོད། ཐད་གཏོང་དེ་ཉིན་ཐེངས་མ་གཅིག་དང་རིག་བྱུང་མོ་པ། ནམ་རྒྱུན་སྤྲང་པོ་ལྟ་ལོ་ཅི་རེད་མ་དེ། ཅི་བཟོ་འདུག་ཅི་བཟོ་འདུག་ཟེར་གི་ཨོ། ཁྱོད་ཨ་འདི་ར་ལག་ནང་ནས་བཅར་འདྲི་ཞུ་ཟེར་གི་ཨ། ཨོ་རེད་རེད། ཡ་ཡ། ཡ་དེ་ནས་ངས་ཁྱེད་ལ་དྲི་བ་ཅིག་འདྲི་ཡོང་རེད་དམ། ད་ཁྱོད་དྲི་བ་ལས་སླ་པོ་འདྲ་ཅིག་འདྲི་རོགས་བྱེད་མོ་པ། ང་ངོ་མ་ལས་སྤྲང་པོ་འདྲ་ཤེས་ལེ་མ་རེད། ལགས་སོ་ལགས་སོ། ནམ་རྒྱུན་ཁྱེད་ལས་ཀ་ག་རེ་ལས་ནི། དེ་འདི་ར་ཅི་ཟེར་གོ། གཞུང་གི་ལས་དོན་རེད། གཞུང་གི་ལས་དོན། ཨོ་ཡ། དེ་ནས་ཁྱེད་དགའ་ཕྱོགས་ཅི་ཡོད། ང་དགའ་ཕྱོགས་འདྲ་དེ་བོད་ཡིག་གི་ཡིག་གཟུགས་སྦྱོང་རྒྱུ་དེ་ཡིན། ཨོ། ཡིག་གཟུགས་ཡག་པོ་འབྲི་ཤེས་ཀྱི་འདུག་བ། ད་ཤེས་མེད་ལེ་འདྲ་ཅིག་འབྲི་ཤེས་ལེ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནས་ལས་སླ་བོ་སྒང་ལ་སློབ་སྦྱོང་བྱེད་བཟོ་ཨང་ཐ་སྙད་སྐོར། ད་ནམ་རྒྱུན་འབོར་ཆེ་ཤོས་འདྲ་བེད་སྤྱོད་བཏང་ཆེ་ཤོས་དེ་འདྲ་སྐོར་ནས་ཅིག་འདྲི་རེད། ད་ལས་སླ་པོ་འདྲ་ཅིག་འདྲི་རོགས་བྱེད། ལགས་སོ་ལགས་སོ། ཨོ་ཡ། 宾馆ཟེར་ན་བོད་སྐད་ག་རེ་ལབ་དགོས་རེད། མགྲོན་ཁང་། མགྲོན་ཁང་རེད་བ། 酒吧ཟེར་ན། ཨ་རག་ཁང་ཟེར་ནོ་ད་ངས། ཨོ་རེད། 台球ཟེར་ན། ད་དེ། ཟེར་ཤེས་མ་དེ་ངས། སྟེགས་གྲུག་ཟེར་ན་གོ་གི་རེད་བ། སྟེགས་གྲུག་ཨོ་ཡ། 地下室ཟེར་ན། ས་ཞག་ཁང་ཟེར་མེད། ཨོ་རེད་རེད་རེད། ཨོ་ཡ། 电梯ཟེར་ན། གློག་སྐས་ཟེར་མེད། རེད་རེད་རེད། 商场། ཚོང་ར་ཟེར་མེད། ཨོ་རེད་རེད་རེད། ཨོ་ཡ། 邮政局། སྦྲག་སྲིད་ཁང་ཟེར་ནོ། སྦྲག་སྲིད་ཁང་རེད་བ། ད་ཁོང་དངོས་གནས་དྲང་གནས་ཚང་མ་ཤེས་ཀྱི་འདུག་ཤེས་མ་རེད། ད་ཁྱེད་ཀྱིས་ཤེས་ཟེར་གི་རེད་བ་ད། ཤེས་ལ་མ་རེད། ཐ་སྙད་མང་པོ་ཅིག་ཅིག་ཤེས་ལ་མ་རེད། ང་རང་དངོས་གནས་དེ་སྦྱོང་བཞིན་པའི་སྒང་ཡིན། ལགས་སོ་ལགས་སོ། ད་ཡག་པོ་རེད། དངོས་གནས་དྲང་གནས། 镜子ཟེར་ན། ཤེལ་སྒོ། ཁ་སྐད་འདྲ་བཤད་ན་ཤེལ་སྒོ་ཟེར་ད་རེད། ཤེལ་སྒོ། ཨོ་ཡ། དེ་ཡི་གེ་ད་མེ་ལོང་ཟེར་ན་ཡང་འགྲིག་གི་རེད་བ། ཨོ་རེད་རེད། འགྲིག་གི་རེད། རེད་ལ་རེད་ལ། 扫把ཟེར་ན། ངེད་ཚོ་ཁ་སྐད་འདྲ་བཤད་ན་ཤག་མ་ཟེར། ཤག་མ། ཨོ་ཁ་སྐད་བཤད་ན་ཤག་མ་ཟེར་གི་རེད། ཡི་གེ་ལ། ཡི་གེ་ལ་ཕྱགས་མ་ཟེར་ནོ། ཨོ། ད་དེ་ནི་ཁ་སྐད་ཡི་གེ་གཅིག་པ་ཡིན་ཟེར་ལ། ཡིན་གྱི་རེད། རེད་བ། ཨོ་ལགས་སོ། ཡ་དེ་ནི 卫生巾། 卫生巾ལ་ད། ད་ངོ་མ་ཁོ་རང་གི་ཐ་སྙད་དངོས་པོ་དེ་ཅི་ཤེས་མ་དེ། ཁ་རང་ད་སྐད་ཡུལ་ལས་འདྲ་བཤད་ན་ད་གཙང་སྦྲ་ཤོག་གུ་འདྲ་ཟེར་ནོ། གཙང་སྦྲ་ཤོག་ཨོ་ཡ། གཙང་ཁབ་ཟེར་ན་ཡང་འགྲིག་གི་རེད་བ། དེ་ཡི་གེ་ནང་ལོགས་དེ་འདྲ་བརྒྱབ་འདུག་ཨོ་ཡ། དེ་ནས་纸巾ཟེར་ན། 纸巾ཟེར་ད་ང་ནང་གི་ཁ་རང་ནི་ཤོག་གུ་ཟེར་ད་རེད། དེ་ཐ་སྙད་ངོ་མ་ད་ཡི་གེ་ཐོག་ནས་ཅི་འདྲ་ཡིན་ན་ཤེས་མ་དེ། ཤོག་གཙང་ཤོག་ཟེར་ད་རེད་ལེ། ཤོག་སེ་ཟེར་གི་རེད་བ། ཤོག་སེ། ཤོག་སེ་གཙང་ཤོག་ཚང་མ་གཅིག་པ་རེད། ད་ཁོང་གི་བོད་སྐད་ཏག་ཏག་ལབ་གི་འདུག་དེ་འདྲ་ཅིག་མུ་མཐུད་ལབ་ད། དེ་ནོར་བ་འཁྲུལ་བ་ཟེར་ཡ་དེ་ལ་དོ་སྣང་ཆེན་པོ་བྱེད་ཉན་གི་མ་རེད། ད་གང་ལྟར་བོད་སྐད་བོད་ཡིག་རིག་གནས་བཟུང་སྟེ་བཤད་ཐུབ་ན་ཡག་པོ་ཡོད་རེད་བ། དྲང་མོ་བཤད་ན་རང་འགན་འཁུར་དགོས་གི་རེད་བ། རེད་རེད། ཨོ་ཡ་དེ་ནི། ཡ་དེ་མི་འདྲ་རེད། ཡང་ངས་ལས་སླ་བོ་ཅིག་འདྲི་ཡོང་ཨ་ཅིག་ལ། ཨ་རེད། 口袋ཟེར་ན། རས་ཁུག་ཟེར་ནོ། ཨོ་ཁུག་མ་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ་དེ་ནི 充电宝། གློག་གསོག་ཆས་ཟེར་ནོ། གློག་གསོག་ཆས། 充电线ལ། གློག་སྐུད་ཟེར་ད་རེད་ལ། གློག་སྐུད། ད་ཁོང་གི་བོད་སྐད་ཏག་ཏག་ལབ་སོང་། དངོས་གནས་དྲང་གནས། ཨོ་ཡ། འདི 充电宝དེ་ལ་འདི་ནང་ལོགས་ནས་གློག་ཁབ་ཟེར་གི་འདུག་གློག་ཁབ། གློག་ཁབ་གློག་རྡོ་དེ་ཚོ་ཚང་མ་ལབ་ཆོག་ཡོད་ས་རེད། ཨོ་ཡ། 电瓶ཟེར་ན། 电瓶ཟེར་ན་ཅི་ཟེར་ན་གློག་ཆུ་ཟེར་ནོ། ཨོ་དེ་མ་རེད། 电瓶ཟེར་ན། 电瓶ཟེར་ན། གློག་ཆུ་ཟེར་ལ་ཡིན་གྱི་མ་རེད། ད་དེ་ངས་ཤེས་མ་ཐུབ་ན། གློག་སྨྱུག་མེད་འགྲོ། གློག་སྨྱུག་ཨོ་སོ། རེད་བ་ལ། ཨོ་ཡ་དེ་ནི 水温表། 水温表། ཆུ་ཚད་བརྟག་དཔྱད་བྱེད་ཟེར་ཅི་འདྲ་ཡིན་ནོ་ད་ངས་ཤེས་མ་དེ། ཐ་སྙད་གཙོ་བོ་དེ་ཤེས་མ་དེ། ད་ནང་དོན་ལ་ཤེས་ཀྱི་རེད་ལ། ཨོ་ནང་དོན་ད་དེ་ཡག་པོ་རེད། ལབ་ད་དགོས་རེད་བ། འདི་ནང་ལོགས་ནས་ཕྱི་དྲོ་ཚེས་ཁྲ་ཟེར་གི་འདུག་ཕྱི་དྲོ་ཚེས་ཁྲ། ཕྱི་དྲོ་ཚེས་ཁྲ། ཚེས་ཁྲ། ཨོ། ཨོ་ཡ། 拖把ཟེར་ན། 拖把ཟེར་ན། ཨོ་དེ་ཤག་མ་ཟེར། རས་སག་ཟེར་གི་འདུག་རས་སག་ཨོ། འགྲུལ་ཕྱིས། ཨོ་འགྲུལ་ཕྱིས་རས་སག་ཚང་མ་ལབ་ཆོག་གི་རེད་བ། 保温箱ཟེར་ན། དྲོད་གསོག་སྒམ་ཟེར་ནོ། ཨོ་དྲོད་གསོག་སྒམ། དྲོད་འཛིན་སྒམ། ཨོ་ཚང་མ་ལབ་ཆོག་གི་རེད། ཨོ་ཡ། དེ་ནས་护发素ཟེར་ན། ད་དེ་འདྲའི་ངོ་མ་ཅན་གྱི། 护发素ཟེར། 护发素། 护发素ཟེར་ན་ལབ་གི་རེད་བ། ཨོ་ད་དེ་ལ། ཅི་འདྲ་ཡིན་ད་ནོ། ད་དེ་ངོ་མ་དེའི་སྐོར་ལ་བསམ་བློ་མ་རྩ་གཏོང་མྱོང་མེད། ལགས་སོ་ལགས་སོ། བེད་སྤྱོད་བཏང་མྱོང་། བེད་སྤྱོད་བཏང་མྱོང་འདུག་མྱོང་། བསམ་བློ་མ་རྩ་གཏོང་མྱོང་མེད། ཁྱོད་ངོ་མ་སྐད་ཆ་ཡག་མོ་ཅིག་དྲིས་ཤིག་དེ། ཨོ་ལགས་སོ་ལགས་སོ། འདི་ནམ་རྒྱུན་དེ་བེད་སྤྱོད་བཏང་གི་ཡོད་ན་100%གི་ཁོ་མིང་འབོད་དགོས་གི་རེད་བ། མིང་འབོད་དགོས་ན་དེ་ནི་དེ་ག་འདྲ་ལབ་ཡིན་ན། ངས་ནི་ནམ་རྒྱུན་ད་རྒྱ་སྐད་ཤེས་ཀྱི་རེད་དེ། ད་ངོ་མ་དེ་ཐབས་སྐྱོ་པོ་འདྲ་ཐུག་ནས་རྒྱ་སྐད་གི་ཕར་ལྟ་བདེ་མོ་འདྲ་བཤད་རྒྱུ་ལེན་གྱི་རེད་དེ། ཤེས་མ་དེ་ཆ་ག་ རེད་རེད། ཁ་ཡོད་ཀྱི་མ་རེད། ད་ཐ་སྙད་གསར་པ་ཟེར་ཡ་དེ་ཡང་སྦྱོར་དགོས་ན་ཏོག་ཙམ་དཀའ་ལས་འདུག་ལ། རེད་རེད་རེད། ཨོ་ཡ། སྐྲ་སོ་རྩི་ཟེར་གི་འདུག་དེ་ནི། སྐྲ་སོ་རྩི། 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 ཨོ་ཡིན་གྱི་རེད། ད་རྗེས་མ་ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བྱེད་ད། འདི་ཐ་སྙད་གསར་པ་འདི་ཚོ་ཚང་མ་དྲ་བ་སྒང་ལྟ་ཆོག་གི་རེད་བ། རེད་ལ་རེད། དྲ་བ་སྒང་ནས་སློབ་ཆོག་གི་རེད། དྲ་བ་ཟེར་ཡ་དེ་ཤུགས་ཆེན་པོ་རེད། འདི་སྒང་ནས་སློབ་སྦྱོང་ཟེར་ཡ་དེ་ཡང་མུ་མཐུད་ནས་སྦྱོང་རྒྱུ་དེ་གལ་ཆེན་པོ་རེད་ད་ལ། ད་དེ་ངོ་མ་རེད། ལགས་སོ་ལགས་སོ། ཨོ་ཡ། དེ་ནས་ད་དུང་ལབ་དགོས། ངས་ཅིག་ཚང་མ་མང་པོ་ཅིག་ཤེས་སོང་བ། སྤྱིར་བཏང་འདི་ནང་ལོགས་ང་དྲི་བ་བཅར་འདྲི་དེ་འདྲའི་བཀོད་འགྲོ་འདུག་དུས་མང་པོ་ཅིག་ངོ་ཚ་ན་བྱེད་ཀྱི་འདུག་བ། དེ་མི་འདུག་བ། ཐད་ཀར་དང་ལེན་བྱས་འདུག་བ། དེ་ལ་དངོས་གནས་དྲང་གནས་དགའ་བ་ཡོད། མུ་མཐུད་ནས་ཡང་ཅིག་དེ་འདྲ་འདྲ་མཛད་པ་ཡིན་ན་ཁྱོད་རང་གི་ལས་ཀ་ག་རེ་ལས་ན་ཡིན་རེད། ད་གང་ལྟར་ན་ཅིག་100%འགྲོ་གི་རེད། ད་དེ་བསམ་བློ་དེ་འདྲ་བྱས་ཡོང་ན་དེ་ངས་ཡག་པོ་ཡོད་རེད་བ། ཨོ་ཡ། དེ་ངས་ཁྱེད་ལ་གབ་ཚིག་ཅིག་འདྲི་བ་རེད། གབ་ཚིག་ཅིག་འདྲི། མི་གཅིག་དང་རྟ་གཅིག་ཟེར་གི་རེད་བ། ཨོ་རྟ་ཞོན་ནས་ད་ཅིག་ཁོ་རང་གི་ཕ་ཡུལ་ནས་ཡར་ལྷ་ས་ལ་སོང་པ་རེད་ཟེར། ལམ་བར་ནས་ཞག་ལ་ད་དགོང་མ་གསུམ་ལ་བསྡད་པ་རེད་ཟེར། ཞག་ལ་ཉི་མ་གསུམ་ད་དགོང་མ་གསུམ་ཟེར་གི་རེད་བ། དགོང་མ་གསུམ་བསྡད་པ་རེད་ཟེར། དེ་ནས་མི་དེ་དང་རྟ་དེ་གཉིས་ལམ་བར་ལ་ཁོ་རང་གི་ཕ་ཡུལ་ནས་ལྷ་ས་ལ་ཉི་མ་ད་འགོར་སོང་བ་རེད། ཅིག་བསམ་བློ་གཏོང་། དེ་གབ་ཚིག་རེད་དོ། ཨོ་གབ་ཚིག་འདྲ་པོ་རེད། མི་དེ་དང་རྟ་དེ་གཉིས། ཁོ་རང་གི་ཕ་ཡུལ་ནས་ཡར་ཕྱིན་པ་རེད་བ། ལམ་བར་ནས་ཕྱིན་པ་རེད། ཨ་ནི་ལམ་བར་ལ་དགོང་མ་སོང་ནས་ཞག་སྡོད་ཟེར་བ་རེད་བ། ཞག་སྡོད་ཟེར་ཚར་རྗེས་ཨ་ནི་ལྷ་ས་ལ་སླེབས་སོང་བ་རེད་བ། དེ་ནས་ད་མདོར་ཚར་བསྡུས་ན། མི་དེ་དང་རྟ་དེ་གཉིས། ད་ལམ་བར་ལ་ཉི་མ་ག་ཚོད་འགོར་བ་རེད་ཟེར། ཁོ་རང་གི་ཕ་ཡུལ་ནས་ལྷ་ས་ལ། དེ་ཞག་མ་སོང་དང་དགོང་མོ་ས་བསྡད་ཟེར་ཟེར་དེ་དེ་འགོར་ལ་མེད། ཨ་ཡ། དེ་ནི་ངས་ཁོང་རྣམ་པ་ཚོ་རོགས་པ་ཅིག་རྒྱག་རོགས་བྱ་ཡོང་རེད། ཁྱེད་རྣམ་པ་ཚོས་ཁོང་ལ་རོགས་པ་ཅིག་རྒྱག་རོགས་བྱེད་དང་། བོད་ཡིག་གི་ལམ་ནས་སྐད་སྒྱུར་སྤེལ་ཐུབ་ཀྱི་འདུག་ན་བོད་ཡིག་གི་ལམ་ནས་ཅིག་སྤེལ་རོགས་བྱེད་དང་། ཉི་མ་ག་ཚོད་འགོར་བ་རེད། ཁྱེད་རྣམ་པ་ཚོས་ཅིག་གསུངས་དང་། མགྱོགས་པོ་ཡིན་ད། ལམ་བར་ལ་ཉི་མ་ག་ཚོད་འགོར་བ་རེད། ཁྱེད་རྣམ་པ་ཚོས་འདི་ན་བོད་ཡིག་གི་ལམ་ནས་སྐད་སྒྱུར་ཅིག་སྤེལ་ཤོག་དང་། ག་ཚོད་འགོར་བ་རེད། ཨོ་ཁྱེད་མདོ་འཛིན་པ་རེད་ཟེར་རེད། ཆུང་ཆུང་དེ་འདྲ་རེད། ཆུང་ཆུང་དེ་འདྲ། ཆུང་ཆུང་། ཆུང་ཆུང་དེ་འདྲ་རེད། རེད་ལ་རེད། ཆེན་པོ་རེད་ད། མ་རེད་མ་རེད་མ་རེད། རྩེད་མོ་ལབ་གི་ཡིན་ད་དེ། ཆུང་ཆུང་ཆེ་ཆེ་ཟེར་ན་ཁོང་རྣམ་པ་ཚང་མ་ཧ་གོ་གི་འདུག་ཁྱེད་ག་རེ་ཟེར། གླུ་ལེན་ཡོང་གི་རེད། ཁྱོད་དེ་འདྲ་ལབ་དགོས་གི་མ་རེད། འོ་ཡ། ཉི་མ་བཞི་ལ་ཕྱིན་པ་རེད་ཟེར་ཁོང་རྣམ་པ་ཚོ་གི་ལྟ་ག་ལབ་སོང་། དངོས་གནས་དྲང་གནས། ད་ངས་ཕལ་ཆེར་ཕལ་ཆེར་ལབ་སོང་། ཁོང་གིས་ཉི་མ་གསུམ་དང་ཕྱེད་ཀ་ཐོབ་པ་རེད་ཟེར། ཁྱེད་ཕལ་ཆེར་ཕལ་ཆེར་ལབ་སོང་བ་གི། འོ་དེ་འདྲ་པོ་ཡིན་ན་ཅིག་ཚད་ལྡན་གྱི་དྲི་ལན་རེད། དངོས་གནས་དྲང་གནས། ད་ཏག་ཏག་ཟེར་ནས་དེ་ལན་བཏབ་ཡོང་མཁན་འདྲ་ཉུང་ཉུང་རེད་བ། དྲང་མོ་བཤད། ཨ་རེད། ད་ང་ཚོ་ཚང་མ་དེ་མཉམ་དུ་ཡར་རྒྱས་འགྲོ། སློབ་སྦྱོང་བཟོ། གཅིག་གཅིག་ལ་སློབ་སྦྱོང་བཟོ་འགྲོ་དགོས་རེད་མ་གཏོགས་པ་གཅིག་གིས་གཅིག་གིས་གཅིག་ལ་སྨད་པ་རྒྱག་རེད། སྐྱོན་ཆ་ག་རེ་ད་བཏང་བསྡད་ཡོད་པ་ཡིན་ན་ང་ཚོ་ཡར་རྒྱས་ནམ་ཡང་འགྲོ་སྲིད་པ་མ་རེད་བ། དེ་ཡིན་དུས་ཁོང་ལ་དངོས་གནས་ཡག་པོ་འདུག་ཐད་ཀར་ཅིག་དང་ལེན་བྱས་པ་ལ་དངོས་གནས་བཀའ་དྲིན་ཆེ་ཨ། དགའ་བ་ཡོད། དངོས་གནས་དྲང་གནས། འོ་ཡ། ཉི་མ་བཞི་ལ་ཕྱིན་པ་རེད་ཟེར། ད་ཧ་གོ་སོང་གི། ཡ། དེ་ནས་རྒན་ཁོང་གིས་གླུ་ཐུང་ཐུང་ཅིག་ལེན་རོགས་ཟེར་ནས་ཡང་རེ་བ་འདྲ་རྒྱག་བསྡད་ཀྱི་འདུག་བ། ད་གླུ་ལེན་ཤེས་ལ་མ་རེད། ང་སྐད་ཅིག་ཅིག་ཡོད་ལ་མ་རེད་ད། སྐད་ཡག་པོ་ད། སྐད་ཡག་པོ་ད། དངོས་གནས་ཡག་པོ་ད། དེ་འདྲ་བྱས་ན་ད་ད་ཁྲི་ཀའི་དགའ་ས་རེད། ད་གླུ་འདི་ཅིག་ཅིག་ལེན་ཤེས་ལ་མ་རེད། ཁྱེད་འདར་དབྱངས་ཡོད། འདར་དབྱངས་ཡོད་ན་ངས་འདི་ན་བཞག་ཡོད། གླུ་ཅིག་འདར་དབྱངས་ཟེར་ན་ཆོས་དབྱིངས་རེད་བ། ཆོས་དབྱིངས། ཆོས་དབྱིངས་ཡོད། ད་དེ་འདྲ་ཡིན་ན། ཅིག་གླུ་ཅིག་བླངས་ཤོག་འདི་ན་ངས་དེ་ཡང་ལྟ་ག་འདྲ་དེ་ཡོད་རེད་བ། ཡོད་ཡོད། ཁྱེད་རང་གི་ཡང་སྒྱུ་རྩལ་དེ་ཞོར་ཞོར་ང་བོད་མི་རིགས་ལ་གླུ་རེད་ཟེར། གླུ་མ་ཤེས་ན་བོད་མིན་ཟེར་ཡང་འདྲ། ད་གཏམ་དཔེ་འདྲ་མི་འདྲ་མང་པོ་ཡོད་རེད་བ། ད་གླུ་དེ་ཡང་ཅིག་མི་རིགས་རང་གི་ཅིག་ག་རེ་རེད། སྲོལ་རྒྱུན་གྱི་རིག་གནས་ཤུགས་ཆེ་བ་འདྲ་ཅིག་རེད་འདུག་གླུ་ཡི་རིག་གནས་ཟེར་ཡ་དེ། བོད་རང་གི་གླུ་ཡི་རིག་གནས་ཟེར་ཡ་དེ་ལ་ཡང་ཅིག་སྒྱུ་རྩལ་ནང་ནས་ཡང་སྒྱུ་རྩལ་ཁྱད་དུ་འཕགས་པ་ཅིག་རེད་འདུག་བ། དེ་ཡིན་དུས་ཁྱེད་ཡང་མདོ་འཛིན་པ་ཅིག་རེད་འདུག་ནམ་རྒྱུན་གླུ་100%ཐམ་པ་ལེན་གི་ཡོད་རེད་བ། དེ་རིང་ཁོང་རྣམ་པ་ཚོ་སྙན་ལམ་དུ་ཅིག་ཕུལ་རོགས་བྱེད་རེད། མང་པོ་ཅིག་གིས་དེ་འདྲ་ཅིག་ལབ་གི་འདུག་ད་འདྲ་ཡིན་ཆུ་བཟང་གི། དེ་རིང་ང་གཉིས་ནི་འདི་ཐུང་འདི་ནས་འཕྲད་རྒྱུ་དེ་ང་གཉིས་ལས་ཀྱི་རེད་ལ། དེ་འདྲ་ཡིན་དུས་ངས་ཁྱོད་ལ་དྲི་བ་ཅིག་དྲི། ད་ག་ཚོད་ཀྱི་བཟོ་ལྟ་རེད། ད་དེ་ཁྱོད་བོད་རིགས་ཅིག་རེད་དེ་འགན་གི་ལ། ད་ང་གཉིས་དེ་འདྲ་བྱས་ཚར་དུས་བོད་ཀྱི་འབྲོག་པ་ནང་གི་ཡོ་བྱད་དེ་འདྲ་ཅིག་ལ་ངས་ཁྱོད་ག་ཚོད་ཅིག་དྲི། ག་ཚོད་དེ་ཤེས་ན་ད་ངས་ཁྱོད་ལ་གླུ་ཆུང་ཆུང་ཅིག་ལེན་མ་ལེ། ཡིན་ན་ཡང་ང་གི་གླུ་དེ་ལྕི་མོ་ཅི་ཅི་ཡོད་ལེ་མ་རེད། ཨོ་སྐད་སྙན་མོ་ཅི་ཅི་ཡོད་ལེ་མ་རེད། དེ་འདྲ་བྱས་ན་ཅི་བྱས་ན་ད་ལྟ་ཡིན་པོ་གི་ད་དེ་ཚོ་དྲ་གྲོགས་དམ་པ་སྐད་དྲང་མོ་ཤོད་ལེ་རེད་དེ། ཡིན་ན་ཡང་ཁྱོད་ཀྱི་ག་ཚོད་དེ་ཤེས་ན་དེ་ངས་གླུ་ཅིག་ལེན་མ་ལེ། རེད། ད་ངས་སྤྱིར་བཏང་ཤེས་གི་མ་རེད། དངོས་གནས་ཤེས་གི་མ་རེད་དེ། ཡ་ཁྱེད་ཅིག་དྲིས་དང་། འབྲོག་པ་ནང་ནས་བེད་སྤྱོད་གཏོང་རྒྱུ་རེད་ཨ། རེད། ཡུལ་པ་ནང་ནས་ཀོ་གཏོང་བཞིན་པ་གོང་རེད། ད་དུང་ཡིན་ན་ཡང་གོ་ད་ཅི་ཟེར་གོ་ད་དེ་འདྲ་ར། དེང་རབས་ཀྱི་འཚོ་བ་ཐོག་ལ་འཚོ་བྱེད་མང་པོ་ཡོད་ལེ་རེད་དེ། ཡིན་ན་ཡང་ད་ལྟ་འབྲོག་པ་ཁ་ཤས་ཀྱི་དེ་འདྲ་ར་ཅིག་ཅ་ལག་ཅིག་བེད་སྤྱོད་གཏོང་རེད། བཞི་ཁྲི་མི་ཁྲི་སྒང་འདྲ། རྔ་མ་སྔོན་པོ་གཡུ་འདྲ་ཅིག་གི། དེ་ཅི་བྱེད་ལེ་རེད། བཞི་ཁྲི་མི་ཁྲི་སྒང་འདྲ། རྔ་མ་སྔོན་པོ་གཡུ་འདྲ་ཨེ། བཞི་ཁྲི་སྔོན་པོ་སྔོན་པོ་མ་རེད་བ། བཞི་ཁྲི་མི་ཁྲི་སྒང་འདྲ། བཞི་ཁྲི་མི་ཁྲི་སྒང་འདྲ། དེའི་ནང་ནས་རྔ་མ་སྔོན་པོ་གཡུ་འདྲ་ཅིག་རྔ་མ་སྔོན་པོ་གཡུ་འདྲ། ཨ་ཡ། དེ་ངས་100%ཐམ་པ་མ་རེད། གང་བྱུང་མང་བྱུང་ལན་རྒྱག་ཉན་གི་མ་རེད་བ། ཨ་རེ་རྒན་ཁོང་ལ་ཡང་ཅིག་100%ཐམ་པ་གི་ཅིག་བརྩི་བཀུར་གི་རྣམ་པ་དགོས་གི་རེད་བ་ང་ཚོ་གི། ད་ངས་ཁྱོད་བརྡ་དེ་ཚོ་ཅིག་དེ་ད་ངས་100%ཐམ་པ་གི་ཤེས་དེ། ང་ཚོ་འདི་སྦྲ་ནང་ནས་དེ་སྒྱེད་པུ་ཡོད་རེད་བ། སྒྱེད་པུ་ཁ་ལ་དེ་དུ་བ་ཡོད་རེད། དུ་བ། དུ་བ་རེད་བ། ད་འདྲ་པོ་ཅིག་བཤད་བྱུང་། ཡིན་ན་ཡང་། དུ་བ་ཟེར་ནས་ད་ང་ཚོ་སྔོན་པོ་འདྲ་ཡོད་རེད་བ། རེད་རེད་རེད། དེ་ནས་ཡར་ཅིག་སུ་ལོག་ནས་དུ་བ་སྔོན་པོ་དེ་ཅིག་ཟེར་ནས་ཡར་འགྲོ་གི་རེད་བ། རེད་རེད། ཤུགས་ཤུགས་ཅིག་ལ་བཤད་བྱུང་། ད་ཁྱོད་ཚེ་བརྟན་གྱི་ཅི་ཟེར་གོ་དྲི་བ་དེ་ལན་དེ་ཁྱོད་ཀྱིས་ཉན་ན་ཨེ་ཆོག་ལོས་ཆོག་དངོས་གནས་དྲང་ནས། ཐབ་པ། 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 བོད་རིགས་ཀྱི། ཐབ་ཀ་འོ་དེ་ཟེར་ངས་སྒྱེད་པུ་ཟེར་གི་རེད་བ། སྒྱེད་པུ། འོ་སྒྱེད་པུ། ངས་ཐབ་ཀ་སྒྱེད་པུ་ཟེར་ན་ང་ཚོ་ཕ་ཡུལ་སྒྱེད་པུ་ཟེར་གི་རེད་བ། ཐབ་ཀ་ཟེར་ན་ཡང་འགྲིག་གི་རེད་བ། སྐད་མི་འདྲ་ལ་ཡིན་གྱི་རེད་མིན་པ་ད། ཐབ་ཀ་ཕ་གཅིག་གོ་ཡོད་ས་རེད། 100%ཐམ་པ། ཐོ་ལ་ཅིག་ཟེར་ཁ་ཤས་ཅིག་གི་དངོས་གནས་དྲང་ནས། ཐོ་ལ་ཅིག་ཡིན་གྱི་མ་རེད། ཐོ་ལ་ཅིག་ཡིན་ན་ད་ང་ཚོ་དེང་རབས་ཀྱི་ཡོ་བྱད་ཅིག་རེད་ལེ། ངས་ད་ལྟ་ཁྱོད་དྲི་བ་མ་བསྐུར་གོང་ནས་ངས་ཁྱོད་ལ་བཤད་ཡོད་དེ། ང་ཚོ་སྔོན་མ་ཅི་ཟེར་གོ་ད་དེང་རབས་ཀྱི་འཚོ་བ་གི་ཡོ་བྱད་མིན་ཏོག་ཅིག་སྔོན་མ་ཚེ་ཉིན་ཐོག་མི་གི་བེད་སྤྱོད་གཏོང་རྒྱུ་ཅ་ལག་ཅིག་ཡིན་ཟེར་ཟེར་ལེ། དེ་ཡོད་ད་དེ་ཐབ་པ། ཁྱོད་ས་ཡིན་ནི་སྒྱེད་པུ་ཟེར་ལེ། རེད་རེད། སྒྱེད་པུ་ཟེར་ཐབ་ཀ་ཟེར་ད་གཅིག་རེད། གང་ལྟར་ནི་དེ་ཅིག་ཡོད་རེད་བ། དེ་ད་ཟ་མ་བཟོ་ས་རེད། དེ་ཐབ་ཀ་ཟེར་ཡོད་རེད་བ། སྔོན་མ་ད་སྦྲ་གོར་སྦྲ་ནང་ལོགས་ལ་ཡོད་རེད་བ། འདིར་ཟེར་གི་རེད་བ་ལ། འོ་ད་ལྟ་ག་ཁོང་གིས་གསུངས་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ད་ཁྱོད་དོན་དུ་དྲི་བ་ཅིག་དྲིས་ན་ཁྱོད་ཨེ་ཆོག་ཟེར། ཆོག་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 ང་སློབ་སློབ་ག་ཡོད། ངས་མ་ཤེས་ནི་ངོ་ལ་ཅི་འཚལ་ད་ངས་དེ་འདྲ་བསམ་འདུག་ཁྱོད་སློབ་སྦྱོང་ལ་དགའ་པོ་རེད་དེ། ང་སློབ་སྦྱོང་བྱེད་ཀྱི་དགའ་པོ་ཡོད། ད་དེ་རིང་ངེད་གཉིས་མཉམ་དུ་ཡང་བསྐྱར་མུ་མཐུད་དུ་ག་ཚད་ཅིག་བྱུང་རེད། ཨོ་ཡ་རེད། ད་ངས་བསམ་བློ་ཅིག་གཏོང་ཨ། མགུ་ལ་མིན་པ་ང་དྲང་མོ་ཅིག་ཤེས་ལ་མ་རེད་གོ། རྒྱ་མཚོ་ཐོག་གི་གསེར་ཐིག་གསེར་ཐིག་ཐོག་གི་གངས་རི། གངས་རི་ཐོག་གི་ཤ་སྦྲང་ཅི་བྱེད་ལེ་རེད། དེ་ཡང་ང་ཚོ་བོད་རིགས་ཀྱི་ནང་ཆོས་བེད་སྤྱོད་གཏོང་བཞིན་པ་བྱེད་བཞིན་པ་གི་བྱ་བ་ཅིག་ལ་འགྲོ་རེད། རྒྱ་མཚོ་ཐོག་གི་གསེར་ཐིག་གསེར་ཐིག་ཐོག་གི་གངས་རི། གསེར་ཐིག་ཟེར་ན། གསེར། སེར་པོ་དེ་འདྲ་ཡོད་རེད་ལེ། གསེར་གྱི་མུ་ཏིག་ངོ་མ་འདྲ་ཅིག་རྒྱ་མཚོ་སྔོན་པོ་ཅིག་རྒྱ་མཚོ་འགའ་རེ་སྔོན་པོ་རེད། རྒྱ་མཚོ་འགའ་རེ་མདོག་དཀར་པོ་ཡིན་གྱི་རེད། འགའ་རེ་གི་རྒྱ་མཚོ་དེ་ཤ་ཤ་འདྲ་ཡོད་ད་རེད། རྒྱ་མཚོ་སྐྱ་སྐྱ་ཡོད་རེད། ད་དེ་ཅི་འདྲ་ཟེར་རེད་གི། ང་རང་ཟེར་ནོ་བྱེད་ལེ་ན་ཅི་ཞིག་གང་ལྟར་དེ་ཁ་རེ་འགའ་རེ་མདོག་དེ་ཤ་ཤ་ཡིན་ལེ་རེད། འགའ་རེ་དམར་མདོག་འདྲ་ཡོད་ལེ་རེད། ད་དེ་ཁ་ལ་གསེར་ཐིག་ཅིག་གསེར་ཐིག་ཁ་ལ་གངས་རི། བྱས། གངས་རི་ཁ་ལ་ཤ་བ། ཤ་གི། ཤ། ཤ་གི། དེ་འདྲ་མང་པོ་ཡོད་རེད་དེ་ངས། མང་པོ་ཡོད་རེད་མ་རེད། ཡོད་རེད། དེ་ཁ་རྩམ་པ་ཡོད་རེད། ད་ཁྱོད་དེ་འདྲ་སྐད་ཆ་དྲིས་ན་ངས་ཁྱོད་ལ་ཅི་ཟེར་གི་འདུག་གོ། ལགས་སོ་ལགས། དེ་སྤྱི་བཏང་དེ་དྲི་བ་དེ་ཏོག་ཙམ་ག་རེ་རེད་ད། གོ་བ་འདྲ་གྲ་མ་འདྲ་ལོང་མ་རེད། ད་དེ། བྱ་བ་ཅིག་སྒྲུང་དེ། ང་ཚོ་གི་དེ་དཔེ་ཆ་ནང་ལ་ཡོད་རྒྱུ་དེ་དེ་འདྲ་པོ་འདྲ་བྲིས་ཡོང་ན་ཆོག་གི་རེད། ད་དེ་འདྲ་ཡིན་ན་ཡང་ང་རང་རིག་གནས་སྒྱུ་རྩལ་སྤྲང་མོ་མེད་ཙང་ཤེས་ལེ་མ་རེད། དེ་ང་ཚོ་ནམ་རྒྱུན་ད། དེ་ཚོ་ཚང་མ་ང་ཚོ་དམངས་ཁྲོད་རིག་གནས་རེད་བ། རེད་རེད། དམངས་ཁྲོད་རིག་གནས། དམངས་ཁྲོད་རིག་གནས་ཡག་པོ་ཡོད་རེད། ཁ་ཐག་ཉེ་པོ་རེད་བ། ང་ཚོ་ལ་ཁ་ཐག་ཉེ་པོ་རེད་བ། ཨོ་ཡ། ད་ལྟ་ག་རེ་ཟེར་ཅིག་གངས་རི་ཁ་ལ་ག་རེ་ཟེར། རྒྱ་མཚོ་ཁ་ལ་གསེར་གཏེར་གཅིག་གསེར་གཏེར་ཁ་ལ་གངས་རི་གཅིག་གངས་རི་ཁ་ལ་ཤ་བ་དེ་སྦ་ཚ་བྱས་ཟེར། ཨོ་དེ་རྩམ་པ་རེད། རྩམ་པ་དེ་ཟ་དེ་དེ་འདྲས་ཀྱི་ང་ཚོ་གི་ཞོགས་པ་ཁ་ཟས་དེ་འདྲ་པོ་ཟ་དགོས་རོ། རེད་ལ་རེད་ལ། རྩམ་པ་ཟ་དེ། རེད་རེད་རེད། ད་དེ་ངས་དངོས་གནས་ལན་རྒྱག་ཡོད། ཨོ་ཡ། དེ་ནས་རྒན་གྱིས་ད་གླུ་ལེན་གི་མ་རེད་ལ། ད་ངས་གླུ་ཡག་མོ་ལེན་ཤེས་ལ་མ་རེད། ཡ་ཁོང་རྣམ་པ་ཚོ་དགའ་བསུ་ཅིག་གནང་རོགས་གྱིས་ད། ཨོ་ལེ། རྒན་གྱིས་རྒྱ་སྐད་མདོ་འཛིན་པ་རེད་ད་བོད་སྐད་མདོ་འཛིན་པ་རེད། ད་གཙོ་བོ་ར་དེ་རྒྱ་སྐད་རེད་དེ་བོད་སྐད་བོད་ཡིག་སྦྱོང་བཞིན་པའི་སྒང་ཡིན། ང་རང་རེད་ན་ཆུང་ཆུང་སྒང་དུས་བོད་ཡིག་སྦྱོང་ལས་ཀ་ཉམས་མྱོང་དེ་དང་གོ་སྐབས་དེ་འདྲ་སྤྲང་མོ་འཕྲོད་མ་མྱོང་། སློབ་ཆུང་ལ་ཏོག་ཙམ་ཅིག་ལ་སློབ་ཆུང་ལ་བོད་ཡིག་ཧ་ལས་སྦྱོང་ཡོད་མ་རེད། ད་འདི་གི་སྔོན་ལ་ང་རང་ལོ་7་8་ཙམ་ཕ་ཡུལ་ལ་འདུག་འདུག་ག་བོད་ཡིག་ཅིག་སྦྱོང་ཡོད་ན་རྨང་གཞི་དེ་དང་མ་བུ་ཡོད་མ་རེད། དེ་གོ་ང་རང་ངོ་མ་སྦྱོང་བཞིན་པའི་སྒང་ཡིན། ང་རང་བོད་ཡིག་ཡིག་གཟུགས་ཡིན་ན་འདྲ། བོད་ཀྱི་རིག་གནས་ཡིན་ན་འདྲ། བོད་ཀྱི་ཐ་སྙད་ཡིན་ན་འདྲ། ད་ཚང་མ་དགའ་པོ་ཡོད། སྦྱོང་བཞིན་པའི་སྒང་ཡིན། དེ་ཡིན་ན་ཡང་ད་ང་ལོ་ན་ཆེན་པོ་ཨེ་འདྲ་འདྲ་རེད། ད་དུང་ཉོ་གཉིས་དག་གིས་དེ་འདྲ་བྱས་ཚར་ཏེ་དུས་ཚོད་དེ་སྤྲང་མོ་མི་འདང་ཚར་ཏེ། སྦྱོང་ལས་ཀྱི་གོ་སྐབས་དེ་ཉུང་ཉུང་འདྲ་ཅིག་རེད་འདུག་ད་དེ་རིང་ཁྱོད་ཨ་ན་ཨ་འདྲ་བྱེད་ཐུབ་ནི་རེད། ང་རང་ངོས་ནས་བཤད་ན་སློབ་སྦྱོང་བྱེད་ལས་ཀྱི་གོ་སྐབས་ཅིག་རེད། དེ་གོ་དགའ་ཚོར་ཆེན་པོ་ཡོད། ལགས་སོ་ལགས་སོ། ང་ལ་ཡང་བརྒྱ་ཆ་100་ཐམ་པ་དགའ་ཚོར་ཡོད། ག་རེ་རེད། སྤྱིར་བཏང་ང་འདི་འདྲ་ཅིག་དྲི་བ་འདྲ་འགྲོ་འདུག་དུས། མང་པོ་ཅིག་དེ་ཁག་ཡོད་ས་མ་རེད། ཁོང་རྣམ་པ་ཚོ་དྲི་བ་ཅིག་བུ་མོ་ཡིན་ན་རེད། ད་སྤྱིར་བཏང་ཕོ་མོ་འདྲ་མཉམ་རེད་བ། དེ་ཡང་སྤྱི་ཚོགས་ཁག་ནས་ཅིག་བུ་མོ་ཟེར་ཡ་དེ་ཅིག་ཅུང་ཙམ་ཞུ་གི་འདུག་བ། དེ་སྐད་ཆ་དེ་འདྲ་ཅིག་འདྲ་ཡོང་དུས་ཐད་ཀར་དུ་འདི་སྐད་འབོད་དེ་འདྲ་ཅིག་ཡོང་དུས་ཁོང་ཚོ་བརྒྱ་ཆ་100་ཐམ་པ་གི་ཅིག་མ་ཤེས་ནས་ངོ་ཚ་པོ་ཡོད་རེད་བ། ང་འདྲ་པོ་ཅིག་ཡིན་ན་ད་སྤྱིར་བཏང་ཅིག་དྲང་མོ་བཤད་ན་ཅིག་ངོ་ཚ་ཡ་ཟེར་ན་ཡང་ཆེན་པོ་ཅིག་མེད། སྔོན་མ་ཡོད། དངོས་གནས་དྲང་གནས། ད་ད་ལྟ་ཡིན་ན་ཅིག་ངོ་ཚ་ཟེར་ཡ་དེ་རྗེས་ལུས་ཀྱི་རྣམ་པ་ཅིག་རེད་འདུག་བསམ། དངོས་གནས་དྲང་གནས་ངོ་ཚ་ཟེར་ཡ་དེ་ཅིག་སྣང་གི་མེད། ང་ཚོ་གི་ངོ་ཚ་ཡ་ག་རེ་རེད། མི་ཚ་ཡ་ག་རེ་རེད། དེ་ལ་ངོས་འཛིན་རྒྱུ་དེ་གལ་ཆེན་པོ་རེད་འདུག་བ། དེ་རེད་ངོ་མ་རེད། སློབ་སྦྱོང་ཟེར་ཡ་ལ་ངོ་ཚ་ཡ་ཡིན་ན་དེ་དཀའ་ལས་ཁག་པོ་འདུག་སྤྱིར་བཏང་ཁོང་རྣམ་པ་ཚོ་ཁག་ཡོད་ཀྱི་མ་རེད། དངོས་གནས་དྲང་གནས། རེད་ལ། དེ་གྲྭ་པ་ཟེར་ཡ་དེ་ཁྱབ་རྒྱ་ཆེན་པོ་རེད་བ། འདིའི་སྒང་ལ་ཅིག་སྐད་ཆ་ཅིག་དེ་འདྲ་ཅིག་འདྲི་ཡོང་དུས། ཨོ། ད་ཤེས་ནོར་རེད་ཟེར་ཐབས་སོང་ན་བརྒྱ་ཆ་100་ཐམ་པ་ཁྱོད་དེ་ལན་འདེབས་ཤེས་ཀྱི་མི་འདུག་ཟེར་ནས་ཟེར་ཡོང་གི་རེད་བ། དེ་ཡིན་དུས་དེ་སྤྱིར་བཏང་ཁག་ཡོད་ས་མ་རེད། དེ་ཡང་ང་ཚོ་གྲྭ་པ་ཟེར་ཡ་དེ་ལ་བདག་པོ་རྒྱག་མཁན་ཡང་ང་ཚོ་བོད་རིགས་རེད་བ། གཞན་དག་མི་རིགས་ཚོ་གིས་ང་ཚོ་སྐད་གོ་གི་མ་རེད་བ། ཁོས་འགྲིག་སོང་དང་འགྲིག་མ་སོང་ག་རེ་ལན་ཚད་ལྡན་ག་རེ་ཡིན་ཧ་གོ་གི་མ་རེད་བ། ང་ཚོ་མི་རིགས་རྐྱང་རྐྱང་གིས་བཟོ་འགྲོ་གི་རེད། གྲྭ་པ་གང་དེ་བཙོག་པོ་ཡིན་ན་ཡང་བཙོག་པོ་དེ་ཅིག་ཅིག་དེ་གྲྭ་པ་གི་ཁོར་ཡུག་དེ་འབག་བཙོག་འདྲ་ཡོང་ཅེས། ང་ཚོ་བོད་ཀྱི་གྲྭ་པ་ཁོར་ཡུག་ཟེར་གི་ཡིན་ངས། གཞན་དག་ཆེན་པོ་ཐུག་གི་མ་རེད་དེ། བོད་ཀྱི་གྲྭ་པ་ཁོར་ཡུག་དེ་དངོས་གནས་དྲང་གནས་བཙོག་པོ་འདྲ་ཆགས་ཚར་དུས་དེ་ནི་བརྒྱ་ཆ་100་ཐམ་པ་གི་ཅིག་བཀའ་ལན་འདྲ་ཏོག་ཙམ་ད་ལས། ཧོ་དེ་འདྲ་ཡོང་དུས་ད་སྐད་ཆ་བཤད་ན་ནི་ཡང་ང་གི་རིང་པོ་ཅིག་བཤད་འགྲོ་གི་རེད། ཉོབ་འགྲོ་གི་འདུག་དངོས་གནས་དྲང་གནས། ཡ་དེ་ནི་རྒན་མཉམ་དུ་མུ་མཐུད་ནས་སློབ་སྦྱོང་བྱས་བཟོ་ག་ཚོད་ཤེས་གི་རེད་བ་ད། ད་ལྟ་ངས་ཁྱོད་ལ་དེ་དྲི་བ་དེ་ག་ཚོད་ཟེར་རེད་དོ། ག་ཚོད་དེ་འདི་འདྲ་ལ་ག་ཚོད་ཟེར་ལེ་རེད། རེད་ལ། ངས་ངེད་གཉིས་ཕར་ཚུར་དྲི་བ་ཀུ་རེ་བྱས་དེ་ལས། རེད་རེད། དེ་འདི་འདྲ་ལ་ག་ཚོད་ཟེར་ལེ་རེད། ག་ཚོད་ཁྱི་ཟེར་ཡ་འདྲ་དེ་ཚོ་ཟེར་གི་རེད་བ། ད་ལྟ་དེ་འདྲ་བོ་ཟེར་གི་རེད། དཔེར་ན་ད་སློབ་ཆུང་ནང་ལོགས་འདི་ཚོ་ཡོད་རེད་བ། འགྲོ་དུས་ཟོར་གྱིས་འགྲོ་ཟེར་ཡ་འདྲ། འདུག་དུས་ལེབ་ཀྱིས་འདུག་ཟེར་ཡ་འདྲ། དེ་ཚོ་ཚང་མ་སློབ་སྦྱོང་ནང་ག་རེ་སློབ་ཆུང་གི་སློབ་དེབ་ནང་ཡོད་རེད་བ། དེ་ཚོ་ཚང་མ་རྨང་གཞི་ནས་ག་རེ་ཟེར། སྙན་ངག་གི་རྒྱན་དུ་ཟེར། སྙན་ངག་རྒྱན་དུ་ཨེ། དེ་སྙན་ངག་ཁྱོད་ཡོད་ན་ལས་སླ་པོ་དེ་འདྲ་བྱེད། དོན་དོན་འདྲ་བྱེད། ཁོང་རྣམ་པ་ཚོས་གླུ་ལོངས་ཟེར་གི་འདུག་སྙན་ངག་རྒྱན་དུ་ཅི་ཟེར་གི་འདུག་ཡ་དེ་ནས་རྒན་གྱིས་དང་པོ་གླུ་ཅིག་བླངས་ན་ཡང་། གླུ་ངོ་མ་སྤྲང་མོ་ཅི་ཅི་ལེན་ཤེས་ལ་མ་རེད། ག་ལེ་ག་ལེ་ཅིག་བླངས་ན། ཐུང་ཐུང་ཅིག་ལེན་ན་རེད། རེད་རེད་རེད། ཨོ་ཡ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས། ཡིད་ལ་འཁོར་འཁོར་བྱེད། མ་གི་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད། ད་དེ་འདྲ་ཡིན་མ་ལེ། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་སྐད་གྲགས་རེད། སྐད་གྲགས། ག་ན་ག་ན། དངོས་གནས་སྐད་གྲགས་རེད། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་མི་ཉན་ན་ང་ཚོ་སང་ཉིན་ཡང་ལྟ་ཐུབ་གི་མ་རེད་བ། ཁ་ཤས་ཅིག་ལྟ་ཐུབ་གི་མི་འདུག་ཟེར། དེ་དམར་པོ་ནོར་རྟགས་དེ་ཕར་མནན་བྱས་ཡང་འགྲིག་རྟགས་བཟོ་དགོས་རེད་བ། འོ་ཡ། དེ་ནས་ད་དུང་ཡང་བསྐྱར་ཟེར་མཁན་མང་པོ་ཅིག་གདའ། ད་དེ་ཡིན་དེ་ཡང་བསྐྱར་བྱེད་ཐུབ་ཀྱི་མ་རེད། རེད། གླུ་ལེན་ཐུབ་གི་མི་འདུག་ཟེར་གི་རེད་བ། ཁོང་གི་ཕལ་ཆེར་སྙན་ངག་ཅིག་བྱེད་འགྲོ་བཟོས་ཀྱི་ན། སྙན་ངག་ཟུར་ཙམ་ལེན་གྱི་ན་ཡག་པོ་ཡོད་ས་རེད། ཡང་སྙན་ངག་གི་རིག་གནས་ཟེར་ཡ་དེ་ཡང་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཅིག་རེད་བ། རེད་ལ་རེད་ལ། ངོ་མ། དེ་ཚོ་ཚང་མ་ལ་ཅིག་བྲོ་བ་ཏོག་ཙམ་ཏོག་ཙམ་མྱོང་། ངས་མཐའ་གཅིག་ཏུ་ཤེས་ཟེར་ན་ཡང་ཤེས་མཁན་འདི་རེད། མི་ཤེས་མཁན་འདི་རེད་ཟེར་ན་ཡོད་མ་རེད་བ། ང་ཚོ་ཚང་མ་དེ་ལ་ཅིག་ག་རེ་རེད། ཏོག་ཙམ་ཏོག་ཙམ་ཡར་རྒྱས་འགྲོ་དགོས་ཀྱི་རེད་བ། གང་ས་ཅི་ཐད་ནས། དེ་ཡིན་དུས་ཡང་དེ་ཐད་གཏོང་ནང་ལ་ཡང་ཅིག་མངོན་པ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་བསྡད་ཡོད་རེད་བ། ཁོང་རྣམ་པ་ཚོས་ཡང་100%དོ་སྣང་ཟེར་ཡོང་གི་རེད། ཁྱེད་འོ་མདའ་དབྱངས་དེ་ཅིག་བཞག་རོགས་ཟེར་གི། མདའ་དབྱངས་ཆུ་ཡིས་ཟེར། ཆུ་ཡིས་དེ་ད་ངའི་ཁ་པར་ཨ་ན་མེད་གི། ཅི་འདྲ། ད་ཁ་པར་དེ་ག་ན་སོང་སོང་། ཁ་པར་ཁྱེད་རོགས་པ་ག་ན་ད། ང་རོགས་པ་ན་གི། ངའི་ཁ་པར་ཅིག་ཁོ་རེ་ཟེར་ད། ཁ་པར་རེད་ཡ། དེ་ནི་རྒན་ཁོང་དང་པོ་ཁ་པར་དེ་ཅིག་ཁོ་ཡོང་གི་རེད། ཡ་ད། ཁ་པར་དེ་ཁོ་ཚར་རྗེས་དེ་ནི་ཡང་ན་དེ་མཚམས་སྙན་ངག་ཅན་དང་བཟོ་རེད། ཨོ་རེད། དང་པོ་ཏོག་ཙམ་དགོས་རེད། ཁྱེད་རྣམ་པ་ཚོ་དེ་ཚེ་འདི་རིན་མེད་ཀྱི།